བཏང་འཛམ་གླིང་ནང་སྔོན་མ་ནས་དེ་ཚོགས་ཆེན་20་དེ་མ་ཚོགས་སྔོན་ལ་བཤད་ཚུལ་མང་པོ་ཡོད་རེད། སྤྱིར་བཏང་རྒྱ་ནག་གི་དཔོན་རིགས་དང་ག་ཚོད་འགོ་ཁྲིད་ཟེར་ནས་དེ་ཚོ་སྐོར་ལ་མའོ་ཙེ་ཏུང་སྐབས་སུ་ཅིག་འགྲོ་སྟངས་གསལ་བོ་ཅིག་ཡོད་མ་རེད། མའོ་ཙེ་ཏུང་ཁོ་རང་མ་ཤི་བར་དཔོན་པོ་བསྡད་བསྡད་པ་རེད། དེ་རྗེས་ནས་དེ་ནི་ཧྭ་གོང་ཧྥུན་བསྡད་ནས་དེ་ཏེང་ཞའོ་ཕིང་གི་དང་ཁོ་ཚོ་ཐབས་ཤེས་བྱས་ནས་མར་ཕུད་པ་རེད། ཕུད་ཚར་ནས་ཏེང་ཞའོ་ཕིང་ཁོ་རང་རྒྱ་ནག་དབུ་ཁྲིད་ཆགས་དུས་དེ་དུས་ཚོད་ཁོ་ཁྲིམས་དང་སྒྲིག་གཞི་འདྲ་ཅིག་བཟོས་པ་རེད། ཅིག་དཔེར་ན་ང་ཅིག་དེ་ད་ལྟ་དབུ་ཁྲིད་བྱས་པ་ཡིན་ན་ང་ལོ་10་བསྡད་ཚར་དེ་ནས་བསྡད་མ་ཆོག་པ། དེ་རྗེས་སུ་དེ་ནས་ངའི་མི་གཞན་པ་འཛུགས་བཙུགས། ཅིག་ག་རེ་ཟེར་རོགས་ཅིག་ངས་ང་རང་རྒྱུན་འཛིན་པ་མིན་པ། ངས་ང་རང་རྒྱུན་འཛིན་པ་དང་རྒྱུན་འཛིན་པ་གི་རྒྱབ་ལོགས་དེ་མི་དེ་ངས་འཛུགས་བཙུགས། དེ་ནས་དེ་གི་རྒྱབ་ལོགས་དེ་ཡང་ངས་རྒྱུན་འཛིན་པ་དེ་འཛུགས་བཙུགས་ཡ་བྱས་པ། དེ་འདྲའི་བང་འདྲ་ཞིག་སྒྲིག་ཡག་གི་ལུགས་སྲོལ་ཅིག་བཟོས་པ་རེད། དེ་ནང་བཞིན་དཔེར་ན་ཅིག་ལོ་67་ལ་མུ་མཐུད་དུ་བསྡད་ཆོག་པ་དང་66་ཡིན་ན་རྒན་ཡོལ་འགྲོ་དགོས་ཟེར་བསྡད་པ། དེ་ནང་བཞིན་དེ་བྱས་ཏེ་རྒྱ་ནག་གི་ཆབ་སྲིད་དེ་སྔོན་མ་མའོ་ཙེ་ཏུང་སྐབས་སུ་སྲིད་དབང་སྒེར་གཅོད་བྱས་བསྡད་པ་ཡིན་ཙང་མ་འོངས་པར་སྲིད་དབང་སྒེར་གཅོད་མེད་པ་མི་གཅིག་ཐག་བཅད་མིན་པ། ཆབ་སྲིད་ཅུས་ཀྱི་མི་བདུན་ཡིན་ན་དགུ་ཡིན་ན་གང་ལྟར་དེ་འདྲ་ཅིག་བསྐོས་ནས་དེ་ནས་དེ་གི་སྤྱི་མོས་ཀྱི་ཐག་གཅོད་བྱེད་དགོས་ཟེར་ཡ། དེ་འདྲ་གི་སྒྲིག་གཞི་ཅིག་བཟོས་ནས་དེ་ནས་རིམ་པས་རིམ་པས་ལས་བཅོལ་ཟེར་འདྲ་མི་འདུག་རྒྱུ་བཅོལ་ཟེར་འདྲ་མི་འདུག་ད་ཅིག་རིམ་པས་རིམ་པས་ཅིག་ནང་ཁུལ་བ་དེ་ནས་འོས་ཤོག་བདམས་ཡ་དང་དེ་ཚོ་ཅིག་སྒྲིག་གཞི་མང་པོ་ཅིག་བཟོས་རེད། འོན་ཀྱང་ད་ལྟ་དེ་ཚོ་དེ་བསྡད་དེ་ཡོད་རེད། བསྡད་དེ་ཡོད་པ་ཡིན་ཙང་དེ་ཡང་དེ་རྗེས་སུ་ཏེང་ཞའོ་ཕིང་གི་རྗེས་སུ་གི་དེ་ཅང་ཙེ་མིན་ཡིན་ན་འདྲ། ཧུའུ་ཅིན་ཐའོ་ཡིན་ན་ཁོ་རང་གཉིས་ཕར་ཚུར་ལོ་20་ཆགས་འདུག་ར། ལོ་20་ལྷག་ཅིག་ནང་ལ་ད་ག་རང་འགྲོ་བ་རེད། ག་རེ་ཟེར་ན་ཅང་ཙེ་མིན་ཏེང་ཞའོ་ཕིང་བསྐོས་པ་རེད། ཏེང་ཞའོ་ཕིང་གི་རྒྱབ་ལོགས་ཧུའུ་ཅིན་ཐའོ་དེ་ད་ག་རང་བསྐོས་པ་རེད། དེ་བྱས་དེ་ཏེང་ཞའོ་ཕིང་བསྐོས་པ་རེད། ཅང་ཙེ་མིན་དེ་ནི་ཧུའུ་ཅིན་ཐའོ་རྒྱབ་ལོགས་ཅང་ཙེ་མིན་ཁོ་རང་བསྐོས་ཡ་དེ་འདྲ་འདྲ་བོ་བྱས་པ་རེད། དེ་འདྲ་བྱས་དེ་ནི་དེ་ནང་བཞིན་གྱི་ཆབ་སྲིད་ཅུས་ཟེར་ནས་རྒྱ་ནག་དམར་ཤོག་ཚོགས་པ་གི་མཐོ་ཤོས་ཀྱི་ད་ཁོ་ག་རེ་རྒྱུན་ལས་འདྲ་བོ་ཅིག་རེད། རྒྱུན་ལས་དེ་མི་བདུན་ཡོད་རེད། སྔོན་མ་ནི་ཅང་ཙེ་མིན་སྐབས་སུ་ཡིན་ན་འདྲ་ཧུའུ་ཅིན་ཐའོ་སྐབས་སུ་ཡིན་དེ་དུས་ག་རེ་འགྲོ་སྟངས་རེད་ཟེར་ན་ཏེང་ཞའོ་ཕིང་སྐབས་སུ་ནང་བཞིན་གྱི་ག་རེ་ཟེར་རོགས་ཅིག་ཐུན་མོང་གི་ཐག་གཅོད་ཟེར་དེ་ཆབ་སྲིད་དོན་དག་ག་རེ་ཡིན་ན་བརྗོད་གཞི་དེ་སྒང་བགྲོ་གླེང་བྱེད་མི་གཅིག་བློ་མ་བབས་ན་འགྲོ་མ་ཐུབ་པ་འདྲ་བོ། མ་ཚད་དེ་ནི་ཁོ་ཚོ་གི་དེ་ལས་ཁུངས་འཛིན་སྐྱོང་བྱེད་སྟངས་དེ་ཡང་མི་བདུན་དང་མི་བདུན་རེད། མང་མི་བདུན་དེ་གི་དེ་ནི་སོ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 ་ལས་འགན་རེ་འགན་ཁུར། ཁ་ཤས་དཔེར་ན་འཕྲོད་བསྟེན་འགན་ཁུར་ཡ། ཁ་ཤས་དཔལ་འབྱོར། ཁ་ཤས་དེ་བཟོ་ལས། ཁ་ཤས་དེ་བརྡ་འཕྲིན་དེ་འདྲ་འགན་ཁུར་ཡ་བྱས། དེ་འདྲ་བྱས་ནས་དེ་ལས་ཀ་དེ་འགྲོ་བདེ་བ་རེད། ཐུན་མོང་གི་ཟེར་ནས་དེ་བཞིན་ང་ཚོ་དེ་དུས་ང་ཚོ་ཤེས་ཀྱི་རེད། བོད་རྒྱ་ཞི་མོལ་དང་དེ་ཚོ་མང་པོ་ཅིག་བྱེད་དུས་ཁོ་ཚོ་ནང་ལ་བསམ་ཚུལ་འདྲ་མི་འདྲ་ཡོད་བདེ་བ་བྱས་བ། དོན་དག་མང་པོ་ཅིག་འགྲོ་མ་ཐུབ་བ། འོན་ཀྱང་དེ་དང་མཉམ་དུ་ཡང་འགྱུར་བ་ཆེན་པོ་བཏང་ཐུབ་ཀྱི་ཡོད་མ་རེད། དེ་བཞིན་ཁོ་བརྟན་པོ་འདྲ་ཅིག་བསྡད་བསྡད་པ་རེད། འདས་པའི་ལོ་20་ནང་ལ་དཔལ་འབྱོར་ཡར་རྒྱས་འགྲོ་རེད། དེ་ནང་བཞིན་གྱི་ཆབ་སྲིད་ཅུས་ཀྱི་མི་བདུན་དེ་གིས་སོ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 ་ལས་ཁུངས་ཅིག་བཟུང་སྟེ་དཔེར་ན་ང་འདྲ་ཡིན་ན་འཕྲོད་བསྟེན་ལས་ཁུངས་བཟུང་དང་འཕྲོད་བསྟེན་གྱི་ཤུགས། རྒྱལ་ཡོངས་ནང་གི་འཕྲོད་བསྟེན་གྱི་ཤུགས་དེ་ཚང་མ་དེ་སོ་སོ་ག་རེ་བྱེད་ཀྱི་འདྲ་བོ་བྱས། ང་འཕྲོད་བསྟེན་ལས་ཁུངས་ཚང་མ་གི་རྒྱལ་པོ་འདྲ་བོ་འདྲ་བྱས་ནས། དེ་བཞིན་དེ་ནི་ང་རང་གི་མི་ང་རང་གི་ངོ་ཤེས་ང་རང་གི་ཡིད་ཆེས་ཡ་དེ་ཚོ་རྐྱང་རྐྱང་བསྐོ་བཞག་བྱས། དེ་ནང་བཞིན་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་སླེབས་པ་རེད། དཔལ་འབྱོར་དེ་ཚོ་ཡར་རྒྱས་ཡག་པོ་འགྲོ་བསྡད་པ་རེད། དེ་གཉིས་མཉམ་དུ་བྱུང་བསྡད་པ་འདྲ་བོ་ཅིག་རེད། དེ་རྗེས་སུ་དེ་ནས་ཧུའུ་ཅིན་ཐའོ་གི་རྗེས་སུ་བསྐོ་བཞག་བྱས་ཡ་དེ་ཞི་ཅིན་ཕིང་བསྐོ་བཞག་བྱས་པ་རེད། དེ་དུས་ད་ཧུའུ་ཅིན་ཐའོ་སུ་བསྐོ་བཞག་བྱས་པ་རེད་ཟེར་དུས་མི་མང་ཆེ་ཞིག་ཅིག་ག་རེ་ཟེར་ཧུའུ་ཁྲུན་ཧྭ་ཟེར་ཡ་དེ་བསྐོ་བཞག་བྱས་པ་ཡིན་པ་ཅིག་ངོས་འཛིན་བྱས་འདུག་ད་ཁོ་རང་ཉིད་ག་རེ་རེད་ཟེར་ན་དེ་ཆབ་སྲིད་ཅུས་རྒྱུན་ལས་ནི་མ་རེད། ཆབ་སྲིད་ཅུས་དེ་ལྷན་ཚོགས་ནང་ལ་མི་20་ནང་ཅིག་དེ་ནང་ལ་འགྲོ་ཡ་དང་དེ་ཚོ་ནི་དགུང་ལོ་ཆུང་ཆུང་ཡིན་དུས་མི་ཚང་མ་ད་ཡིན་ཤག་ཤག་འདྲ་བྱས་བསྡད་ཡོད་རེད། དེ་འདྲ་བྱས་ནས་དེ་ཧུའུ་ཅིན་ཐའོ་བསྐོ་ཡ་ཡིན་པ་དེ་འདྲ་བྱས་དུས་འོན་ཀྱང་ནི་ཞི་ཅིན་ཕིང་ཡར་སླེབས་ནས་བཟུང་ནས་དེ་ནས་ཁོ་ལྐོག་ཟ་རུལ་སུངས་ལ་རྡུང་རྡེག་དང་དེ་འདྲ་གི་མིང་ཐོག་ནས་ད་སྔོན་མ་གི་དཔོན་པོ་དང་ཕལ་ཆེར་དང་ཁོ་རང་ལ་འགྲན་བསྡུར་བྱེད་ནུས་མཁན་མི་མང་ཆེ་ཤོས་ཅིག་ཆ་ཚང་མིན་ན་མི་མང་ཆེ་ཤོས་དེ་མེད་པ་བཟོས་པ་རེད། ལྐོག་ཟ་རུལ་སུངས་བརྒྱུད་ནས། དེ་ནང་བཞིན་གྱི་དེ་ནས་ཅིག་དེ་མི་མང་གི་དེ་ག་རེ་ཟེར་དབུལ་ཕོངས་སེལ་བ་ཡིན་ཟེར་བ་དེ་འདྲ་གི་སྲིད་ཇུས་ཅིག་ལག་ལེན་བྱས་ནས། གྲོང་གསེབ་ཁག་མི་མང་ཁག་ཅིག་ལ་གང་ལ་གང་འཚམ་ཕན་ཡོད་རེད། འོན་ཀྱང་དེ་དང་མཉམ་དུ་ཁོ་རང་དབང་ཆ་དང་ཚང་མ་བསྡུས་ནས་དེ་བཞིན་ཁོ་འདས་པའི་ལོ་10་ནང་ལ། ད་རེས་དེ་ཚོགས་ཆེན་20་ཐོག་ལ་ཞི་ཅིན་ཕིང་ཁོ་རང་བཤད་བསྡད་པ་ནང་བཞིན་དེ་ཚོ་འགྲོ་ཡོད་རེད། དེ་ནང་བཞིན་དེ་ནི་ཁོ་རང་དེ་ཅིག་ག་རེ་GDP་དེ་སྤྱི་དམངས་ཀྱི་དཔལ་འབྱོར་དེ་བརྒྱ་ཆ་ག་ཚོད་འཕེལ་ཡོད་པ། ལྡབ་ཁ་ཤས་ལྡབ་ག་ཚོད་འཕེལ་ཡོད་པ། ཡོང་སྒོ་ག་ཚོད་འཕེལ་ཡོད་པ། འཛམ་བུ་གླིང་ཐོག་ག་རེ་འཕེལ་ཡོད་ཟེར་ཁོ་རང་གི་བྱས་རྗེས་མང་པོ་བཤད་གི་འདུག་འོན་ཀྱང་དེ་ཚོ་བྱས་རྗེས་མང་ཆེ་ཤོས་དེ་སྔོན་མ་ཏེང་ཞའོ་ཕིང་སྐབས་ནས་གཞི་བཏིང་བ་དང་། དེ་ནས་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་དང་དེ་ཚོ་སྐབས་སུ་དེ་ནི་འགྲོ་བསྡད་པ་དེ་མུ་མཐུད་དུ་གྲུབ་འབྲས་རེད་མ་གཏོགས་ཞི་ཅིན་ཕིང་ཁོ་རང་གི་རང་བྱུང་བསྡད་པ་མ་རེད། འོན་ཀྱང་ད་རེས་ཚོགས་ཆེན་20་སྐབས་ལ་དེ་ནི་ ཞི་ཅིན་ཕིང་དེ་ཁོ་རང་གི་བྱས་རྗེས་འདྲ་བོ་ཅིག་བརྩིས་ནས། དེ་ནས་དེ་དང་མཉམ་དུ་ད་འདས་པའི་ལྐོག་ཟ་རུལ་སུངས་ལ། ལྐོག་ཟ་རུལ་སུངས་ངོ་རྒོལ་བྱེད་ཡ་ཟེར་ནས་ཕལ་ཆེར་དཔོན་རིགས་ས་ཡ་མང་པོ་ཅིག་མེད་པ་བཟོས་ནས། དེ་བཞིན་ད་དབང་ཆ་ཆ་ཚང་བསྡུས་བསྡད་པ་འདྲ་བོ་ཆགས་བསྡད་འདུག་དམག་མི་ཡིན་ནི་འདྲ། གསང་བ་ལས་ཁུངས་ཡིན་ནི་འདྲ། དེ་ནས་པུ་ལི་སི་སྟེ་ཉེན་རྟོག་པ་ཡིན་ནི་འདྲ། དེ་ཚོ་ཚང་མ་དབང་ཆ་ཁོ་རང་གིས་བསྡུས། དེ་ནས་དཔོན་པོ་བསྐོ་བཞག་བྱས་དབང་ཆ་ཆ་ཚང་བསྡུས་ནས། ད་རེས་ཀྱི་ཚོགས་ཆེན་20པ་དངོས་གནས་ཏེང་ཞའོ་ཕིང་གི་འགྲོ་སྟངས་བྱས་པ་ཡིན་ན། ད་ཁོ་ཅིག་ཐེངས་གསུམ་པ་བསྡད་ཡ་མེད་པ་རེད། འོན་ཀྱང་ཁོ་ཅིག་དེ་ཐེངས་ཚོགས་ཆེན་19ནང་ལ་རྒྱལ་ཁབ་དབུ་ཁྲིད་དེ་ཐེངས་གསུམ་བསྡད་ཆོག་པ་ཁྲིམས་བཟོས། ད་དེ་མིན་དམར་ཤོག་ཚོགས་པ་གི་ཚོགས་གཙོ་དང་དམག་མི་གི་ཚོགས་གཙོ་དེ་ཐེངས་གསུམ་བསྡད་མི་ཆོག་ན་ཁྲིམས་ཡོད་མ་རེད། འོན་ཀྱང་ཏེང་ཞའོ་ཕིང་དེ་ལམ་ལུགས་དེ་བཟོས་ཡོད་རེད། ཁྲིམས་ནང་གི། འོན་ཀྱང་ད་དེ་ཚོ་ཚང་མ་གཏོར་བཤིག་བཏང་བ་རེད། གཏོར་བཤིག་བཏང་ནས་དེ་ནི་ཁོ་རང་རང་གི་ཁོ་རང་ཐེངས་གསུམ་པ་བསྡད་པ་མ་ཚད། ད་ལྟ་གི་དེ་ཚོགས་ཆེན་དེ་སྒང་ལ་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཟེར་ནི་མི་འདུག་ད་ཁོ་དངོས་གནས་ནམ་རྒྱུན་དེ་དབང་ཆ་ཡོད་གི་མི་བདུན་ཁ་དེ་ཁོ་རང་བདུན་པ་དེ་རང་མི་དྲུག་དེ་ཚང་མ་ཁོ་རང་ཁ་ཉན་མཁན། ཁོ་རང་མི་རང་སྔོན་མ་ཁོ་རང་དྲུང་ཡིག་བྱེད་མཁན། ཁ་ཤས་ཀྱིས་ཁོ་རང་དེ་ཡིག་ཆ་འདྲ་མ་འདྲ་ཁོ་གསུང་བཤད་གནང་ཡ་དུ་ཟིན་བྲིས་བྱེད་མཁན། ཁ་ཤས་ཀྱིས་ཁོ་རང་དེ་བློ་རིག་པ་ན་སྟོན་མཁན་བྱས་པ། ལས་ཁུངས་ནང་ལ་བསྡད་ནས་ཁོ་རང་ལས་ཁུངས་སྦུག་ལ་བསྡད་ནས་ཟུར་ལ་བསྡད་ནས་ཁོ་བློ་རིག་པ་སྟོན་མཁན་ཟེར་ན་དེ་འདྲ་རྐྱང་རྐྱང་བསྐོ་བཞག་བྱས་ནས་ཚུར་ལོག་མི་གཅིག་ཡང་མེད་པ་བྱས། ལྷག་པར་དུ་མི་ཚོ་ད་ཅིག་ངོས་འཛིན་བྱས་བསྡད་པ། དཔེར་ན་ཧུ་ཁྲུན་ཧྭ་ཟེར་ཡ་འདྲ་བོ་ལོ་ཆེན་པོ་དེ་འདྲ་རེད་ཡོད་མ་རེད། ལོ་ཆུང་ཆུང་རེད། འོན་ཀྱང་དེ་ཚོ་ཚང་མ་ཆབ་སྲིད་ཅུས་དང་ཐ་ན་ཆབ་སྲིད་ཅུས་ཡིན་པ་མ་ཚད། དེ་ནས་དེ་ཆབ་སྲིད་ལྷན་ཚོགས། ཆབ་སྲིད་ལྷན་ཚོགས་ཟེར་ནས་25ཡོད་རེད། 24ནང་བཅུག་རེད། འདི་སྒང་ལ་དེ་ནས་ཆབ་སྲིད་ཅུས་ཟེར་བ་རེད། ཆབ་སྲིད་ལྷན་ཚོགས་ནང་མར་ཕུད་དེ་ཚོ་བྱས་ནས་དེ་ག་རེ་མཚོན་གྱི་འདུག་ཟེར་ན། ཞི་ཅིན་ཕིང་དབང་ཆ་ཆ་ཚང་བཟུང་ཚར། མའོ་ཙེ་ཏུང་ནང་བཞིན་བཟུང་བ། མའོ་ཙེ་ཏུང་ནང་བཞིན་བཟུང་བ་མ་ཚད་མའོ་ཙེ་ཏུང་གི་ད་རུང་སྐབས་དེ་དུས་ཁོ་རང་ཚོ་མའོ་ཙེ་ཏུང་མཉམ་དུ་དམག་རྒྱག་མྱོང་མཁན། མའོ་ཙེ་ཏུང་མཉམ་དུ་གསར་བརྗེ་བྱེད་མྱོང་མཁན། མའོ་ཙེ་ཏུང་མཉམ་དུ་ཁོ་གནས་རིམ་གནས་བབ་གཅིག་པོ་ཡིན་པ། ག་རེ་ཟེར་ན་ད་ཅིག་ལྷམ་པ་རྒན་གཞོན་ཟེར་ན་མི་འདུག་དེ་གཅིག་པ་ཡིན་པ། དཔོན་རིགས་མང་པོ་ཡོད་རེད། ཁོ་ཁ་ཤས་མེད་པ་བཟོས་རེད། ལིའུ་ཧྲའོ་ཆི་དང་དེ་བཟོས་ཡོད་རེད། ཁ་ཤས་ལྷག་བསྡད་ཡོད་རེད། དེ་འདྲ་ཐོག་ནས་ཏོག་ཙམ་ཏོག་ཙམ་གང་ལ་གང་འཚམ་བསྟུན་དགོས་ཡ་དེ་འདྲ་ཅིག་ཡོད་བསྡད་པ་ལ། ད་ཞི་ཅིན་ཕིང་ཕལ་ཆེར་དེ་འདྲ་ཅིག་མེད་པ། ད་ཁོ་རང་རྒྱལ་པོ་བྱས། དེ་ནས་དེ་མིན་གྱི་ཆབ་སྲིད་ཅུས་དེ་ཨ་ཕྲུག་འདྲ་བོ་བྱས། དེ་ཡང་སྔོན་མ་འདྲ་ཡིན་ན་འདས་པའི་ལོ་20ན་ཆབ་སྲིད་ཅུས་ནང་ལ་ལས་བྱེད་སུ་སླེབས་ཤག་ད་དེ་མི་བདུན་ནང་ནས་མི་དྲུག་གཞན་པ་དེ་སུ་རེད་ཤག་དེ་ཡིན་པའི་རྐྱེན་གྱིས་ཁོ་ཚོ་སྔོན་མ་གི་རྒྱབ་ལྗོངས་ག་རེ་རེད་ཤག་ཁོ་ཚོ་ལངས་ཕྱོགས་ག་རེ་རེད་ཤག་ཁོ་ཚོ་ག་འདྲ་རེད་ཟེར་ཡ་མང་པོ་ཅིག་ག་རེ་ཟེར་རོགས་ཅིག་དབྱེ་ཞིབ་བྱས་ནས་དེ་གི་རྐྱེན་གྱིས་དེ་ནས་ཁོང་ལས་འགུལ་བྱེད་དུས་ག་རེ་ངོ་ལ་སྒུག་ཤག་དེ་ལས་འགུལ་རྐྱེན་གྱིས་དེ་ནས་འོ་རྒྱ་ནག་ག་རེ་འགྲོ་གི་རེད། ག་རེ་བྱེད་གི་རེད་ཟེར་ན་མང་པོ་དབྱེ་ཞིབ་བྱེད་ཡག་དེ་མཁས་པ་མང་པོ་ཅིག་དབྱེ་ཞིབ་བྱེད་ཡག་དེ་གོ་སྐབས་ཡོད་རེད། འོན་ཀྱང་ད་ལྟ་ཕལ་ཆེར་ད་དབྱེ་ཞིབ་བྱེད་མ་དགོས་པ་འདྲ་བོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཞི་ཅིན་ཕིང་ཁོ་རང་ག་རེ་བཤད་བཤད་དེ་འོ་ལས་བྱེད་དེ་ཚོ་ལག་ལེན་བྱེད་ཡག་རེད་མ་གཏོགས་དེ་མིན་འགྲོ་ཡག་མེད་པ། དེ་ནས་ཞི་ཅིན་ཕིང་ག་རེ་བྱེད་ཟེར་ན་འདས་པའི་ལོ་རྒྱུས་དང་ད་ལྟ་བལྟས་པ་ནི་དཔེ་འདྲ་ནི་ཅིག་སྔོན་མ་མའོ་ཙེ་ཏུང་སྐབས་སུ་རེ་ནེ་སན་ཡོང་སྐབས་སུ་མཉམ་ལས་ཟེར་ཡག་དང་ཚོང་དང་དེ་ཚོ་ཚང་མ་དེ་རྒྱལ་ཁབ་སྟངས་འཛིན་འོག་ལ་འགྲོ་བསྡད་ཡ། དེ་ནང་བཞིན་གྱི་དེ་ནས་ཅིག་དམར་ཤོག་ཚོགས་པ་གི་ནུས་པ་ཤུགས་ཆེ་རུ་བཏང་ཡ། སྤྱི་ཚོགས་དམ་དྲག་ཤུགས་ཆེ་རུ་བཏང་ཡ། དེ་ནང་བཞིན་གྱི་གསར་འགྱུར་ཡིན་ར་དེ་མིན་ཚང་མ་དེ་ཤུགས་ཆེ་རུ་བཏང་ཡ། ཐ་ན་ཞི་ཅིན་ཕིང་དང་ཅང་ཙེ་མིན་སྐབས་སུ་བྱུང་བསྡད་པ་གི་ཚོང་པ་ཆེན་པོ། དེ་ནང་བཞིན་དྲ་རྒྱ་གི་ཐོག་ནས་ཚོང་རྒྱག་མཁན། དྲ་རྒྱ་གི་ཐོག་ནས་གསར་འགྱུར་ཡོད་མཁན། དྲ་རྒྱ་སྒང་ནས་དེ་ཡིག་ཆ་དེ་ཚོ་གནས་ཚུལ་བཙལ་ཡ་དེ་གུ་གུལ་ནང་བཞིན་གྱི་ཁོ་ཚོ་བའི་ཏུའུ་ཟེར་ན་དེ་འདྲ་མི་འདྲ་ཡོད་རེད། དེ་ཚོ་ཚང་མ་ཡང་རྒྱ་ནག་གཞུང་གི་ད་གཞུང་ལ་བསྡུ་ཡ་ཡིན་པ་ཅིག་དེ་གང་འགྲོ། སྔོན་མ་ནས་ན་ཁོ་ཚོ་ནུས་པ་མེད་པ་ད་རིམ་པས་རིམ་པས་བསྡུ་ཡ་ཡིན་པ་ཅིག་ཕལ་ཆེར་ང་ཚོ་ཚོད་དཔག་བྱས་ན་ཐུབ་ཀྱི་འདུག་དེ་ཐོག་ནས་བལྟས་པ་ཡིན་ན། མའོ་ཙེ་ཏུང་མེད་པའི་གི་མའོ་ཙེ་ཏུང་གི་སྤྱི་ཚོགས་ལ་ཕར་ཕྱིར་བཤིག་བྱེད་ཡ་དང་། དེ་ནང་བཞིན་ཅིག་བྱང་ཀོ་རི་ཡ་ནང་བཞིན་ད་རྦད་དེ་འདྲ་རང་ཆགས་ཀྱི་ཡོད་མི་ཤེས་མ་གཏོགས་ཆགས་ཡ་ཁག་པོ་རེད་འདུག་འོན་ཀྱང་ད་ལྟ་གི་གནས་སྟངས་བལྟས་པ་ཡིན་ན་དེ་སྒང་ལ་འགྲོ་གི་མེད་འགྲོ་བསམ་བསམ། དེ་ནང་བཞིན་གྱི་འདས་པའི་ནད་ཡམས་འདི་ཚོ་ཐོག་ནས་ཞི་ཅིན་ཕིང་གིས་ནད་ཡམས་བཀག་སྡོམ་ཟེར་ཡ་དེ་འདྲའི་གི་ཁ་གཡར་ནས་ལུང་པ་ག་ས་ག་ལ་བཀག་སྡོམ་བྱས། མི་མང་རང་དབང་དེ་རང་གཅིག་འདོད་པ་གང་ཡོད་ཐོག་ནས་རང་དབང་བཙན་འཕྲོག་བྱེད་ཡ་དང་མི་མང་ངོ་རྒོལ་བྱེད་ས་མེད་པ་བཟོས་བསྡད་ཡ་དེ་གི་ཕལ་ཆེར་རྒྱ་ནག་ནང་ལ་ཁོ་རང་ཚོད་ལྟ་བྱེད་ས་མེད་འགྲོ་བསམ་གི་འདུག་ཚོད་ལྟ་བྱས་ནས་མི་མང་ཚོར་བཙན་དབང་བཏང་། ཡིན་གཅིག་མིན་གཅིག་བྱེད་ཆོག་མི་ཆོག་ཟེར་ན་མི་མང་ཚོ་ཁ་ཉན་གི་འདུག་མི་འདུག་ཟེར་ན་འདས་པའི་ལོ་རྒྱུས་བལྟས་པ་ཡིན་ན། མི་མང་ཚོ་མང་ཆེ་ཞིག་ཁ་ཉན་བསྡད་པ་འདྲ་བོ་འདྲ་ཞིག་ཆགས་བསྡད་འདུག་ཨོ་དེ་ཚོ་ཚང་མ་གི་ཐོག་ནས་བལྟས་པ་ཡིན་ན་ཞི་ཅིན་ཕིང་མ་འོངས་པ་ཅིག་ག་རེ་ཟེར་རོགས་དམ་དྲག་ཤུགས་ཆེ་རུ་འགྲོ་ཡ། དེ་ནས་ལྷག་པར་དུ་དམག་མི་བསྡུ་རུབ་བྱེད་ཡ། དམག་མི་འདས་པའི་ལོ་10ལ་འགྲོ་སོང་བཏང་ཡ། དེ་ནང་བཞིན་ད་ལྟ་ག་རེ་ཟེར་ན་དཔལ་འབྱོར་དང་ངས་ད་ལྟ་གོང་ནས་ཞུས་བསྡད་པ་ནང་བཞིན་ཅིག་ག་རེ་ཟེར་གསར་འགྱུར་དང་གསར་ལམ་ཁག་ད་ཅིག་དེ་ག་རེ་ཟེར་དྲ་རྒྱ་ཁག་དང་དེ་ཚོ་ཚང་མ་དེ་ གཞུང་རང་རྐང་སྟངས་འཛིན་འོག་ལ་འགྲོ་ཡ། ཐ་ན་ཞིང་པ་ཚོ་གི་ཞིང་ཁ་ནང་ལ་ག་རེ་འདེབས་དགོས་རེད། མ་འོངས་པ་དེ་གོང་ཚད་ག་ཚད་ཅིག་ནས་གཞུང་གིས་ཉོ་གི་རེད། དེ་མིན་བཙོང་མ་ཆོག་པ། དེ་ནི་དེ་ཚོང་ཁང་ནང་ག་རེ་བཙོང་གི་རེད། དེ་ཚོ་ཚང་མ་གོང་ཚང་མ་དང་འགྲོ་སྟངས་ཚང་མ་རྒྱ་ནག་གཞུང་གི་སྟངས་འཛིན་འོག་ལ་འགྲོ་གི་ཡོད་པ་དེ་ཚོ་ལ་བལྟས་པ་ཡིན་ན། སྲིད་དབང་དང་དབང་ཆ་འཛིན་ཡ་ཙམ་གྱིས་མིན་པ། ཕལ་ཆེར་གྱི་དམག་འཁྲུག་དེ་འདྲ་ཅིག་གྲ་སྒྲིག་བྱེད་དུ་མེད་འགྲོ་བསམ་བསམ་ཅིག་ཚོར་བ་ཤུགས་ཆེན་པོ་འདུག་ཨ། སྤྱིར་བཏང་ཞི་ཅིན་ཕིང་ཁོ་རང་སྔོན་མ་ནས་དེ་འདྲ་ཅིག་ཡོད་པ་ཅིག་ར་འཕྲོད་ཀྱི་ཡོད་རེད། ག་རེ་རེད་ཟེར་ན། སྔོན་མ་ཡིན་ན་ཨ་མི་རི་ཀ་དང་ཁོ་འཆམ་པོ་ཞིག་བྱས། ཨ་མི་རི་ཀ་དང་མཐུན་པོ་བྱས། དེ་དང་མཉམ་དུ་དེ་ནས་འཛམ་བུ་གླིང་ཐོག་ལ་དེ་ནས་ཨ་མི་རི་ཀ་དང་ངེད་གཉིས་འདྲ་འདྲ་ཡིན་ཟེར་བ། དེ་འདྲའི་རྣམ་པ་ཐོག་ནས་ག་རེ་ཟེར་རོ། ད་རྒྱ་ནག་དེ་རྒྱལ་སྤྱིའི་ནང་གི་སྔོན་མ་ནས་ནི་ར་ཤི་ཡ་རེད་བ། དེ་གི་ཚབ་ལ། ད་རྒྱལ་སྤྱིའི་ནང་ལ་སུ་ཡོད་རེད། རྒྱལ་ཁབ་ཆེན་པོ་གཉིས། སྟོབས་ཆེན་གཉིས། གཅིག་ཨ་རི། གཅིག་རྒྱ་ནག་ཟེར་ཡ། དེ་འདྲའི་རྣམ་པ་སྒང་ལ་བསྡད་ནས་དེ་ནས་ཐའེ་ཝན་དང་དེ་ནང་བཞིན་གཡས་གཡོན་རྒྱལ་ཁབ་དེ་ཚོ་ནང་ལ་ཁོ་རང་གི་དབང་ཤུགས་འོག་ལ་འགོད་དགོས་ཡག་བྱེད་ཡག་ད་དེ་སྲིད་ཇུས་རེད་ཟེར་ཡ་དེ། ལོ་བཅུ་གྲངས་ཙམ་སྔོན་ནས་སྐད་ཆ་དེ་ཡོད་རེད། དེ་མ་ཚད་འགྲོ་བསྡད་ཡོད་རེད། དཔེར་ན་གྲུ་གཟིངས་དང་མང་པོ་ཞེ་པོ་ཅིག་བཟོས། ད་ལྟ་ཕལ་ཆེར་དམག་རྒྱག་ཡག་གྲུ་གཟིངས་དེ་ཨ་མི་རི་ཀ་ལས་མང་ཙམ་ཁོས་བཟོ་ཚར་ཡོད་རེད། དེ་ཚོ་ཚང་མ་ཐོག་ནས་རེད་དོ། འོན་ཀྱང་དེ་ཊམ་ཕུ་དང་དེ་ནས་ད་ལྟ་བའི་ཌེན་དེ་ཚོ་ཐོག་ནས་ཨ་མི་རི་ཀ་གིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་གིས་ཞི་ཅིན་ཕིང་སྔོན་མ་ཁོ་རང་གི་ཐོག་མ་འདོད་པ་ནང་བཞིན་གྱི། དཔེར་ན་ཐའེ་ཝན་ཡིན་ན་འདྲ། དེ་མིན་གཡས་གཡོན་ལ་དམག་རྒྱག་ཡག་གི་དེ་ག་རེ་ཟེར་རོགས་ཅིག་གོ་སྐབས་ཟེར་ནི་མི་འདུག་ཁོ་རང་སྔོན་མ་གི་འཆར་གཞི་དེ་ལག་ལེན་བྱེད་ཡག་ལ་ཁག་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་དོ། འོན་ཀྱང་ད་ལྟ་ཞི་ཅིན་ཕིང་གི་བྱེད་སྟངས་དང་དེ་ཚོ་བལྟས་པ་ཡིན་ན། ཁོ་དེ་འཆར་གཞི་དེ་ད་ནི་བློས་བཏང་མེད་པ། བློས་བཏང་མེད་པ་ཡིན་ཙང་དེ་བཞིན་དེ་ཨ་མི་རི་ཀ་གི་དེ་སྲིད་བློན་དང་ཁོ་ཚོ་ག་དུས་ནང་ཅིག་རྒྱ་ནག་གི་ཐའེ་ཝན་ཐོག་ལ་དམག་རྒྱག་ཡག་དང་དེ་མིན་ཐོག་ལ་དམག་ཤུགས་རྒྱག་ཡག་གི་ཉེན་ཁ་དེ་ཤུགས་ཆེ་རུ་འགྲོ་གི་འདུག་ཟེར་དེ། དེ་ཚོ་ཚང་མ་དེ་རྒྱུ་མཚན་དེ་ཚོ་སྒང་ནས་ཡོང་བསྡད་འདུག་དེ་བཞིན་དེ་ཉེན་ཁ་དེ་ཤུགས་ཆེན་པོ་ཡོད་འདུག་དེ་བཞིན་ད་རེས་ཚོགས་ཆེན་དེ་རྐྱེན་གཅིག་གིས་ཞི་ཅིན་ཕིང་དབང་ཆ་ཆ་ཚང་བཟུང་བ་མ་ཚད། དེ་ནས་ཁོ་རང་གི་ཨང་གསུམ་པ་ད་ཐའེ་ཝན་དང་དེ་ཚོ་ལ་དམག་རྒྱག་ཡག་དང་། དེ་མིན་པ་དཔེར་ན་ཁོ་ཞི་ཅིན་ཕིང་ཡར་སླེབས་ནས་དེ་རྒྱ་གར་ལ་སུན་པོ་བཟོ་གི་ཡོད་རེད། ཅེས་དེ་འཇར་པན་ལ་སུན་པོ་བཟོ་གི་རེད། དེ་ནང་བཞིན་ལྷོ་རྒྱ་མཚོ་གི་ནང་ལ་གླིང་ཕྲན་སྒང་ལ་དམག་དེ་ལྟེ་གནས་བཟོ་ཡ་དེ་ཚོ་ཚང་མ་དེ་དམག་གི་ལྟེ་གནས་བཟོ་ཡ་དེ་ཨོ་བྷ་མ་སྐབས་སུ་རེད། དེ་དུས་ཁོ་ལམ་ལྷོང་ཞིག་བྱུང་ཡོད་མ་གཏོགས་དེ་མིན་ཚང་མ་ལམ་ལྷོང་བྱུང་ཡོད་མ་རེད། མ་བྱུང་བ་དེ་གཙོ་ཆེ་ཤོས་ཨ་མི་རི་ཀ་ཊམ་ཕུ་ནས་བཟུང་ནས་འགྱུར་བ་འགྲོ་བ་ཡིན་དུས་ཁོ་ལམ་ལྷོང་མ་བྱུང་རེད། མ་བྱུང་རེད། འོན་ཀྱང་ད་ལྟ་དེ་ཚོགས་ཆེན་20སྐབས་ང་ཚོ་དེ་ཁོ་གི་གསུང་བཤད་ནང་ལ་བལྟས་པ་ཡིན་ན། རྒྱལ་སྤྱིའི་ནང་གི་མཁས་པ་མང་པོ་བཤད་ན་ཁོ་གི་དེ་བདེ་འཇགས་དེ་ལ་ཞེ་པོ་ཅིག་ཞེད་སྣང་བྱེད་དེ། བདེ་འཇགས་བདེ་འཇགས་ཟེར་དུས་བདེ་འཇགས་དེ་གཉིས་རེད་བ། གཅིག་ཕྱི་ལོགས་ཚུར་དམག་རྒྱག་ཡོང་བ་དེ་ལ། ངས་བསམ་དེ་ཁོ་ཞེད་སྣང་བྱེད་ཡོང་བ། བདེ་འཇགས་ཞེད་སྣང་བྱེད་ག་རེ་ཁོ་དམག་རྒྱག་དགོས་ཀྱི་ཡོད། དམག་ཕར་རྒྱག་དུས་ནི་དམག་འཁྲུག་ཤོར་བ་ཡིན་ན་དེ་ནི་དེ་བདེ་འཇགས་དེ་ག་རེ་རེད་ཟེར། དེ་འདྲ་སྒང་ལ་འགྲོ་དེ། དེ་བཞིན་མ་འོངས་པ་རྒྱ་ནག་དེ་གུ་དོག་རུ་འགྲོ་ཡ། བསམ་བློ་གུ་དོག་རུ་འགྲོ་ཡ། སྤྱི་ཚོགས་དེ་དམ་དྲག་ཆེ་རུ་འགྲོ་ཡ། སྨྲ་བརྗོད་དང་ཆོས་དད་དང་དེ་མིན་རང་དབང་དེ་ཚོ་ཚང་མ་ཧ་ལས་པ་ཉུང་རུ་འགྲོ་ཡ། ཉུང་རུ་འགྲོ་བ་མ་ཚད་དམག་འཁྲུག་དང་དེ་ཚོ་ནང་ལ་འགྲོ་ཡ་གི་ཉེན་ཁ་ཡོད་པ། ད་ལྟ་དེ་ཚོ་བལྟས་པ་ཡིན་ན་སྤྱི་ཡོངས་ཀྱི་གནས་སྟངས་དེ་འདྲའི་སྒང་ལ་འགྲོ་བསྡད་མེད་འགྲོ་བསམ་བསམ་འདུག། སྤྱི་བཏང་ད་ལྟ་སང་དེ་ཞི་ཅིན་ཕིང་གི་ལས་བྱེད་བསྡུ་སྒྲུག་བྱེད་ཡ་བྱེད་བ། སྤྱི་བཏང་ཁོ་རྒྱབ་ལྗོངས་ག་རེ་རེད་ཅི་ཟེར་ན་དེ་དཔེར་ན་ནུབ་ཕྱོགས་དང་དེ་ཚོ་ནས་ཞེ་པོ་བརྩི་གི་རེད། འོན་ཀྱང་རྒྱ་ནག་ནི་སྔོན་མ་ནས་རྒྱ་ནག་གི་རིག་གཞུང་ནང་ལ་སྐྱེས་ཡོད་རེད། མི་དེ་འཇོན་པོ་དགོས་ཟེར་ཡ་ཞིག་དང་བརྟན་པོ་དགོས་ཟེར་ཡ་རེད་མ་གཏོགས་ཁོ་ལ་ཆེད་ལས་ཀྱི་ཤེས་བྱ་དགོས་ཟེར་གི་ཡོད་མ་རེད། ག་རེ་ཟེར་ན་ཁོ་འཇོན་པོ་དང་བརྟན་པོ་དང་དེ་འདྲ་ཞིག་ཡོད་པ་ཡིན་ན་ཆེད་ལས་ཀྱི་ཤེས་བྱ་པ་དེ་ཚོ་རྒྱུན་གཏན་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་ཚོ་ཆེད་ལས་ཤེས་བྱ་པ་དེ་ཁོ་རང་གི་ལས་རོགས་ནང་ལ་ག་ཚོད་དགོས་དགོས་སྒྲུག་ཆོག་གི་རེད། དཔོན་པོ་ཟེར་ཡ་ག་རེ་ཟེར་ན་ཐག་བཅད་ཀྱི་དགོས་ཀྱི་ཡོད་རེད། ཐག་བཅད་ཀྱི་དགོས་ཀྱི་ཡོད་དུས་དེ་ནི་ཁོ་ཞག་མཁས་པ་དང་དེ་ཚོ་གི་ལམ་སྟོན་དང་དེ་ཚོ་གི་བསམ་འཆར་བཤད་པ། དེ་ཚོ་བསམ་འཆར་གཅིག་མིན་པ་གཉིས་གསུམ་ཅིག་འདྲ་མི་འདྲ་བཤད་བསྡད་པ། དེ་ནང་ནས་གདམ་སྒྲུག་བྱས་ནས་ཐག་བཅད་པ་ཡིན། དེ་ཁོ་རྣམ་དཔྱོད་ཡོད་པ། ཐག་གཅོད་ཕོད་པ། འཇོན་པོ་ཡོད་པ། དེ་བཞིན་རྒྱ་ནག་གི་སྤྱི་བཏང་རིག་གཞུང་ཐོག་ནས་ཡོད་ར། དཔོན་རིགས་འདེམས་སྒྲུག་བྱེད་ཡ་དེ་ལ་ཁྱོད་ཆེད་ལས་པ་དགོས་ཟེར་གི་ཡོད་མ་རེད། མོ་ཊ་དང་འགྲིམ་འགྲུལ་སྒང་ལ་བཏང་མཁན་དེ་ཡིན་གཅིག་མིན་གཅིག་མོ་ཊ་བཏང་ཤེས་མཁན་དགོས་ཟེར་ཡ་དང་། རིག་གཞུང་དང་དེ་ཚོ་ཐོག་ལ་བཏང་མཁན་ཡིན་གཅིག་མིན་གཅིག་མཁས་པ་དགོས་ཟེར་གི་ཡོད་མ་རེད། དཔོན་པོ་དེ་ཡིན་གཅིག་མིན་གཅིག་རྣམ་དཔྱོད་ཡོད་པ། འཇོན་པོ་ཡོད་པ། འོན་ཀྱང་ཁོ་རང་གི་ལས་རོགས་དཔེར་ན་ཁྱོད་རིག་གཞུང་མཁས་པ་ཡིན་ན་རིག་གཞུང་ཐོག་མཁས་པ་ཡིན་པ། དེ་ཡང་མང་པོ་ཡོད་པ། མང་པོ་ཡོད་དུས་བསམ་འཆར་འདྲ་མི་འདྲ་ཡོད། དེ་བསམ་འཆར་ནང་དེ་ནི་ཡག་པོ་སྒྲུག་ཤེས་པ། དེ་བཞིན་མཁས་པ་དཔོན་པོ་ཟེར་མཁན་དེ་ཡིན་གཅིག་མིན་གཅིག་དེ་ཤུགས་མཁས་པ་དགོས་ཀྱི་ཡོད་མ་རེད། འོན་ཀྱང་དེ་གནད་འགག་དེ་ཤེས་དགོས་རེད་ཟེར་ཡ་ཆོག་དེ་འདྲ་བྱས་པ་རེད། དེ་ནང་བཞིན་ད་རེས་ཀྱི་ཞི་ཅིན་ཕིང་གིས་ཁོ་རང་གི་སྐད་ཆ་བཤད་ཡ་དེ་ནི་གསུང་བཤད་ཟེར་གི་རེད། དེ་ནང་ལ་ཁོ་ག་རེ་ཟེར་ན་ལས་བྱེད་གདམ་ཡ་དེ་ལ་གཅིག་ལྷག་བསམ། གཞུང་ལ་ལྷག་བསམ་ཡིན་མིན། གཉིས་གཙང་མ་ཡིན་མིན། གཙང་མ་ཟེར་ལྐོག་ཟ་རུལ་སུངས་དང་དེ་འདྲ་མིན་པ། ཨང་གསུམ་པ་ག་རེ་རེད། ཏན་ཏན་དེ་སྐོར་འགན་ཁུར་ཐུབ་མཁན། ལས་ཀ་ག་རེ་བྱས་ན་ད་ངས་དེ་བྱས་ན་མ་འོངས་པ་བཀའ་བཀྱོན་བྱུང་གི་རེད། མི་མང་ཚོ་ཅིག་བཤད་ཡོང་གི་རེད། བསམ་རྒྱུ་ནོར་གྱི་དོན་ཡང་མེད་འགྲོ་བསམ་ནས་བྱས་ནས་ལས་ཀ་བྱེད་མ་ཕོད་མིན་པ། ང་འགྲིག་ཤག་བསམ་པ་ཡིན་ན་དེ་ནི་ག་རེ་ཡིན་ན་བྱེད་ཕོད་གི། དཔེ་བཞག་ན་ཚའེ་ཆི་དེ་ད་ལྟ་སོང་དེ་པེ་ཅིན་གྲོང་ཁྱེར་སྤྱི་ཁྱབ་རེད། ཁོ་དེ་པེ་ཅིན་ནང་ལ་གཙང་མ་དགོས་ཟེར་ནས་ཞི་ཅིན་ཕིང་བཤད་དུས་ཁོ་གི་དེ་ནི་མི་རིགས་དམའ་བ་དེ་ཚོ་ཟེར་བ་རེད་ད། རིགས་དམའ་བ་མ་རེད་ད། དེ་ཡོང་སྒོ་ཆུང་བ་དེ་ཚོ། ཁང་པ་གླ་མ་ཐུབ། ཡུལ་མི་ལྕགས་ཤོག་ཁང་པ་ནང་བསྡད་ད། ཁང་པ་ཐ་ཆད་བསྡད་དེ་དེ་ཚོ་ཚང་མ་དགུན་ཁ་ལ་མི་སྤུས་བ་རེད་བ། འབུམ་མང་པོ། དཔེ་དེ་འཛམ་བུ་གླིང་སྐད་གྲགས་བཞག་པ་རེད། འོན་ཀྱང་ཁོ་ཞི་ཅིན་ཕིང་བལྟས་པ་ནི་མི་དེ་ཡག་པོ་འདུག་ག་རེ་རེད་ཟེར་ན། ཁོ་མི་མང་གི་བློ་བབ་གི་མ་རེད། མི་མང་གཅིག་བསམ་འགྲོ་རེད་བསམ་ནས། འགྲིག་བསྡད་པ་ལས་ཀ་བྱེད་དགོས་ཡ་ཅིག་ཁོ་བྱེད་མ་ཕོད་པ་ཞིག་ལྷག་མ་སོང་ཟེར། བྱེད་གི་འདུག་ཟེར། བློ་ཁོག་འདུག་ཟེར་ཡ་ཞུ་བ། དེ་ནང་བཞིན་གྱི་དེ་ཧྲང་ཧའེ་གྲོང་ཁྱེར་སྤྱི་ཁྱབ་དང་དེ་ཚོ་ཚང་མ་ཁོ་རང་བཀའ་ག་རེ་བཏང་བ་དེ་ཁོ་ཏག་ཏག་བྱེད་དགོས་རེད། ཚུར་ལོག་མི་བློ་ཕམ། ཧྲང་ཧའེ་ནས་ནི་དཔལ་འབྱོར་དེ་རྒྱ་ནག་གི་20%་རེད། འོན་ཀྱང་དེ་ཧྲང་ཧའེ་འགུལ་སྐྱོད་བྱས་མེད་དུ། ཟླ་བ་གཅིག་གཉིས་གཅིག་ལ་རྒྱ་ནག་གི་དཔལ་འབྱོར་20%་ནས་མང་ཆེ་ཞིག་བརླག་འགྲོ་གི་རེད། འོན་ཀྱང་དེ་ཚོ་ཚང་མ་ལ་མ་ལྟོས་པ་ཅིག་བཀའ་འདྲི་དང་དེ་ག་རེ་ཟེར་རེད། ཞི་ཅིན་ཕིང་དེ་ཡང་ན་འགན་ཁུར་ཐུབ་གི་དཔོན་རིགས་དེ་ཡང་ཁོ་རང་དཔོན་རིགས་དགོས་ཡ་ཆ་རྐྱེན་དེ་གསུམ་རེད། གཙང་མ་ཡིན་པ། ལྷག་བསམ་ཡིན་པ། ལྷག་བསམ་ཟེར་ཁོ་ལ་ལྷག་བསམ་རེད་ད། འོན་ཀྱང་སྤྱི་བཏང་བྱས་ཏེ་གཞུང་ལ་ལྷག་བསམ། རྒྱལ་ཁབ་ལ་ལྷག་བསམ། གུང་ཁྲན་ཏང་ལ་ལྷག་བསམ་ཟེར་གི་རེད་ད། འོན་ཀྱང་དེ་གསུམ་དེ་བསྡུས་པ་སྐུ་ཚབ་སུ་རེད་ཟེར་ན། ང་ཚོ་གི་དེ་ལྷ་བླ་མ་དཀོན་མཆོག་ཚང་མ་དཀོན་མཆོག་གསུམ་འདུས་པ་དེ་རྩ་བའི་བླ་མ་ཡིན་ཟེར་བསྡད་པ་ནང་བཞིན་ཁོ་རང་ད་ལྟ་དེ་ཚོ་ཚང་མ་འདུས་བསྡད་ཡ་སུ་རེད། ཞི་ཅིན་ཕིང་རེད། དེ་ཞི་ཅིན་ཕིང་ལྷག་བསམ་ཡོད་ན་ཏང་ལ་ལྷག་བསམ་རེད། རྒྱལ་ཁབ་ལ་ལྷག་བསམ་རེད། གཞུང་ལ་ལྷག་བསམ་རེད། ཞི་ཅིན་ཕིང་ལྷག་བསམ་མེད་ན་དེ་ཚང་ལྷག་བསམ་མེད་པ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་བཞིན་ཁོ་དེ་དེ་གཞུང་དེ་ལས་བྱེད་སྡོད་ཡ་ཆ་རྐྱེན་དེ་རེད། མ་ཚད་ཁོ་ཁ་ཉན་དགོས། མ་ཚད་ཁོ་རང་གི་ལོ་རྒྱུས་ཐོག་འདས་པའི་ལོ་10་སྔོན་ནས་བལྟས་ཡང་ཡིན་ན་ག་དུས་ཡིན་ན་རྒྱ་ནག་རྒྱལ་ཁབ་དེ་མ་འདྲ་བ་ཞིག་བཟོ་གི་ཡིན། ནུབ་ཕྱོགས་པ་ཁ་ཉན་གི་མིན་ཟེར་དེ་དེ་འདྲ་གི་བཤད་བསྡད་མཁན་ཅིག་རེད། ནུབ་ཕྱོགས་པ་གི་བྱེད་གི་མིན། ནུབ་ཕྱོགས་པ་གི་དགའ་གི་འདུག་ནུབ་ཕྱོགས་པ་གི་བསམ་འཆར་འདུག་ནུབ་ཕྱོགས་པ་གི་སྲང་ལམ་ནང་ཅིག་བཤད་གི་འདུག་ནུབ་ཕྱོགས་པ་མཁས་དབང་ཚོ་ཅིག་བཤད་གི་འདུག་ཟེར་ནས་ནི་དེ་ལ་བསྟུན་ནས་ནི་སོ་སོ་ཅིག་བྱེད་ཡ་རེད། དེ་ཚོ་བྱེད་དགོས་ཡ་མ་རེད། ཁོ་རང་ག་རེ་བྱས་ནས་བཤད། ང་རང་ག་རེ་བྱས་ནས་བྱེད་ཟེར་ཡ་བྱེད་བ། སོ་སོ་འདོད་པ་ནང་བཞིན་འགྲོ་གི་ཡིན་ཟེར་བསྡད་མཁན་ཅིག་རེད། དེ་ཚོ་ལ་བྱེད་པ་ཡིན་ན་ནི་ཁོ་རང་ཁ་ཉན་མཁན་རྐྱང་རྐྱང་ཅིག་ཡར་བཞག་བསྡད་ཡ་དེ་གི་ཁོ་ཚོ་གི་རྒྱ་ནག་ལ་དེ་དཔལ་འབྱོར་དང་དེ་ཚོ་ཐོག་ལ་སྡུག་ཅག་འགྲོ་གི་རེད་མ་རེད་ཟེར་ལྟ་གི་ཡོང་བ་ག་རེ་རེད་ཟེར་ན། དེ་ཚོ་གང་ལ་ལྟ་མཁན་བྱེད་བ། གང་ལ་ལྟ་མཁན་དེ་གི་ཡིན་གཅིག་མིན་གཅིག་དཔལ་འབྱོར་ཐོག་ལ་ཤེས་བྱ་དགོས་མ་རེད། དཔལ་འབྱོར་ཐོག་གི་ཤེས་བྱ་དེ་འོག་ལས་གཤམ་འོག་ལས་བྱེད་ཡོད་ར། ཁོ་རང་གི་ལས་རོགས་དེ་ཚོ་ནང་འགྲེལ་བཤད་རྒྱག་ཡོང་གི་རེད། དེ་འདྲ་བྱས་ན་དེ་འདྲ་བྱུང་གི་རེད། དེ་འདྲ་བྱས་ན་དེ་འདྲ་བྱུང་གི་རེད། དེ་ཡང་ང་ཚོ་འདི་འདྲ་བྱེད་དགོས་ས་རེད། ཕར་ཕྱོགས་གཅིག་མ་རེད་མ་རེད། འདི་འདྲ་བྱས་ན་འདི་འདྲ་བྱུང་གི་རེད། དེ་འདྲ་གཞན་པ་བྱེད་དགོས་ཡ་འདུག་ཟེར། བསམ་འཆར་འདྲ་མི་འདྲ་དེ་བསྡུས་ནས་མཐའ་མ་ཐག་གཅོད་བྱེད་མཁན་དེ་གི་ཡིན་གཅིག་མིན་གཅིག་ཤེས་བྱ་དགོས་མ་རེད། ཤེས་བྱ་ཡོད་པ་ཡིན་ན་དེ་མཁས་པ་གཅིག་བཤད་བསྡད་པ་ནང་བཞིན་ལམ་ཁ་དེ་བྱེད་དགོས་རེད་ཟེར་ཡ་ཁོ་རང་བསམ་ཚུལ་དེ་གཅིག་པོ་སྒང་ལ་ཨུ་ཚུགས་རྒྱག་བསྡད་རེད། ཁོ་རང་ཤེས་བྱ་ནང་ལ་དཔེར་ན་དཔལ་འབྱོར་ཇུ་པེ་ཤག་མང་པོ་བཏང་སོང་ན་ཡིན་གཅིག་མིན་གཅིག་འཛག་ཡ་ཐོབ་གི་རེད་ཟེར་ཡ་བྱེད་བ། དེ་ཁོ་རང་ཤེས་བྱ་རེད། དེ་ནི་ཁོ་དེ་སྒང་ལ་འགྲོ་བསྡད་གི་རེད་མ་གཏོགས་དེ་མིན་ཐར་ལམ་ཐོག་ལ་འགྲོ་ཤེས་གི་མ་རེད་ཟེར་བསྡད་ཡ་བྱེད་བ། དེ་ཀྱང་ཡིན་གཅིག་མིན་གཅིག་ཤེས་བྱ་ཡོད་པ་དེ་གི་ཕན་ཡོན་ཡོད་པ་ཆེ་བ་ཅིག་མེད་པ་ཅིག་ཁོ་ཚོས་དེ་འདྲ་ངོས་འཛིན་བྱེད། ད་དེ་རྒྱ་ནག་གནའ་སྔ་མོ་དེ་རིག་གཞུང་དང་དེ་ཚོ་དང་དེ་གཞུང་དེ་ཡིན་གཅིག་མིན་གཅིག་ཞེ་པོ་ཅིག་བརྩི་གི་མ་རེད། ད་ལྟ་དེ་སྒང་ལ་འགྲོ་བསྡད་ཀྱི་རེད། ད་དེ་ནང་བཞིན་གྱི་ད་ནི་བོད་དང་ཤིན་ཅང་དང་ད་དེ་ཚོ་སྐོར་ལ་ཡིན་ད་ལྟ་བོད་གླེང་སློང་ཙམ་བྱེད་ཡ་མི་འདུག་ཨ། གླེང་སློང་ཙམ་བྱེད་ང་ཁ་ཉིན་དེ་ཐེ་ཝན་དེ་ཡུ་གུར་དང་སོག་པོ་དང་དེ་ཚོ་ཚང་མ་འཛོམས་ཡ་ཚོགས་འདུ་འགྲོ་བ་ཡིན། ཁོ་ཚོ་ཚང་མས་ད་བོད་དེ་མ་འོངས་པ་སྡུག་རུ་འགྲོ་ཡ་རང་མ་གཏོགས་ཡག་པོ་འགྲོ་རེད་ཟེར་ཡ་ཅིག་དེ་འདྲ་ཅིག་ཁག་པོ་ཡིན་པ་ཅིག་ངོས་འཛིན་བྱས་ན་སྤྱིར་བཏང་བལྟས་པ་ཡིན་ན། ད་ལྟ་དེ་ཆབ་སྲིད་ཅུས་ནང་ལ་ག་རེ་ཟེར། ཀྲའོ་ལོ་ཅིག་འདྲ་ག་རེ་ཟེར་ན་ཅིག་འདུག་ཨ། གཅིག་དེ་ཁོ་སྔོན་མ་ནས་ནི་དེ་ཕལ་ཆེར་མཚོ་སྔོན་ནས་ཁོ་ཟི་ལིང་ནས་སྐྱེས་ཡ་རེད་འདུག་མཚོ་སྔོན་ནས་ལོ་30་ནང་བོད་དོན་ལས་ཀ་བྱས་མ་ཚད་ཁོ་དེ་བོད་པའི་དེ་གྲོང་གསེབ་དང་དེ་ཚོ་ནང་ལ་ལོ་གཅིག་ཙམ་བསྡད་དེ་འདྲ་བྱས་མྱོང་འདུག་སྤྱིར་བཏང་མཚོ་སྔོན་ལ་བོད་པ་མང་པོ་ཡོད་རེད། གཅིག་དེ་ག་རེ་ཟེར་མི་གཞོན་ནུ་མི་གཅིག་ཙམ་བོད་པ་རེད། དེ་འདྲ་བྱས་འདུག་བོད་ཐོག་ལ་རྒྱུས་ཡོད་རེད། ད་ཚོགས་འདུ་སྒང་ལ་ཁ་ཤས་ཤིག་ཕན་གི་ཡོད་ན་མེད་ན་ཟེར་དུས་འོན་ཀྱང་མཐའ་མ་མི་ཚང་མ་ཐ་དང་ག་རེ་བྱས་ཕན་གི་མ་རེད། ག་རེ་རེད་ཟེར་ན་ཁོ་ཤེས་བྱ་ཡོད་དང་མེད་དེ་དང་རྒྱུས་ཡོད་དང་མེད་དེ་འབྲེལ་བ་ཡོད་མ་རེད། ཁོ་ཐག་བཅད་ཡ། ཞི་ཅིན་ཕིང་བཀའ་ག་རེ་གནང་བ་རེད། དེ་བཞིན་ཞི་ཅིན་ཕིང་གིས་བོད་ཐོག་ལ་མཐོང་ཚུལ་ག་རེ་ཡོད་རེད་ཟེར་དེ་རེད། ཞི་ཅིན་ཕིང་བོད་ཐོག་ལ་མཐོང་ཚུལ་དང་དེ་ཚོ་བལྟས་པ་ཡིན་ན་ཁོ་སྔོན་མ་2020་དང་21 22་གསུང་བཤད་མང་པོ་ཞིག་འདུག་སོ་སོ་ནང་ལ་བལྟས་པ་ཡིན་ན་རྦད་དེ་བོད་དེ་ད་ལྟའི་རྒྱ་ནག་ཅན་ལ་བསྒྱུར་ཡ། བོད་ཀྱི་ཆོས་དང་བོད་ཀྱི་རིག་གཞུང་དེ་ཚོ་ཚང་མ་རྒྱ་ནག་ཅན་བསྒྱུར་ཡ་དང་ཀྲུང་ཧྭ་མི་རིགས་ཟེར་ཡ་ཤུགས་ཆེན་པོ་བྱས་བསྡད་ཡ། དེ་ཡང་དེ་ཁོ་རང་གི་ད་ལྟ་ཆབ་སྲིད་ཅུས་ནང་ལ་ཡོད་བསྡད་པ་དེ་མིན་དེ་ཁོ་རང་གི་དེ་ལམ་སྟོན་པ་དེ་ཚོ་ནང་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་དེ་ཚོ་ལ་འགྲོ་བ་བལྟས་པ་ཡིན་ན་ཁོ་ག་རེ་ཟེར་མཁས་པ་ཚོ་གི་བོད་ཅི་སྟེ་རྒྱ་ནག་ཆ་ཤས་ཡིན་པ་དང་རྒྱ་ནག་རིག་གཞུང་བསྟུན་དགོས་པ་དང་བོད་པའི་ཚོ་རྒྱ་ཡིག་རྒྱ་སྐད་སྦྱང་ཡ་དང་བོད་ཀྱི་ནང་ཆོས་དེ་རྒྱ་ནག་ཅན་ལ་བསྒྱུར་ཡ་དང་དེ་ཚོ་ མི་རིགས་རྩ་མེད་ལམ་ཁ་རང་ལ་འགྲོ་བསྡད་ཡ་རེད་མ་གཏོགས། གུ་ཡངས་པོ་དང་ལྷོད་ཡངས་ཀྱི་དེ་འདྲ་ཅིག་འགྲོ་ཡ་གི་ལམ་ཁ་ཅིག་ད་ལྟ་ཡིན་ན་མཐོང་ཡ་ཁག་པོ་རེད་ཤག། ཐོག་མ་དེ་བསམ་ཡུལ་ལས་འདས་པའི་ཐོག་ནས་བྱུང་བ་ཅིག་ད་སྐབས་འཕྲལ་བྱུང་བའི་གནས་ཚུལ་ཅིག་རེད། སྔོན་མ་འཆར་གཞི་མེད་པ། སྔོན་མ་དེ་འདྲ་བྱུང་རེད་བསམ་བསམ་མེད་པ་ཅིག་སྐབས་འཕྲལ་བྱུང་བ་ཅིག་ཡིན་དུས། མི་མང་པོ་ཅིག་བཤད་སྟངས་འདྲ་མི་འདྲ་འདུག། འོན་ཀྱང་ང་གི་ཏོག་ཙམ་ཡིད་ཆེས་བྱེད་ཡ་དེ་ག་རེ་རེད་ཟེར་ན། གོང་ནས་ཞུས་ཏེ་ཧུ་ཁྲུན་ཧྭ་ཟེར་བསྡད་ཡ་དེ། སྔོན་མ་ནས་ད་ཕལ་ཆེར་ཁོ་ཡང་དེ་ཞི་ཅིན་ཕིང་ཚབ་ལ་བསྡད་ཡ་རེད་ཟེར་གི་རོ། འོན་ཀྱང་ད་རེས་ཆབ་སྲིད་ཅུས་ནང་ལ་དེ་རྒྱུན་ལས་ནང་ལ་མ་བཞག་ཨ་རང་། ཆབ་སྲིད་ཀྱི་ལྷན་ཚོགས་ཟེར་ཡ་དེ་ནང་ལ་མི་25ཡོད་ར་སྔོན་མ། ད་རེས་མིང་ཐོ་དོན་24རེད་འདུག། སྤྱིར་བཏང་ཁོ་ཚོ་དེ་བྱས་ཏེ་རྒྱུན་ལས་དང་དེ་ཚོ་བཞག་དུས་མང་ཆེ་ཤོས་ཀྱི་མི་ཆ་ཡོད་པ་འགྲིག་ཡོད་གི་མི་འདུག། ཡིན་མིན་23ཡིན་མིན་27ཡིན་མིན་29། ཆ་མ་འགྲིག་པ་ག་རེ་ཟེར་ན་འོས་ཤོག་ན་དེ་འདྲ་གཡུག་དགོས་ཐུག་ན། ཁོ་གཅིག་གཅིག་པ་གཅིག་པ་མ་ཆགས་པ། ཕྱེད་ཀ་ཕྱེད་ཀ་མ་ཆགས་པ་དེ་འདྲ་བྱས། དེ་ཡང་ད་རེས་24བཞེངས་ཤག། སྐབས་གོང་མ་25རེད་འདུག། དེ་ཡང་ད་རེས་དེ་མ་བཞག་ཡིན་དུས། དེ་ཞི་ཅིན་ཕིང་གི་ད་མཐའ་མ་མཐའ་མ་སླེབས་པ་རོ། ཧུ་ཁྲུན་ཧྭ་ཟེར་ཡ་དེ་ཕལ་ཆེར་ལེན་ཡོང་མིན་འགྲོ་ཟེར་ཡ་དེ་སྐད་ཆ་འདུག། ཧུ་ཁྲུན་ཧྭ་ཟེར་ཡ་དེ་ག་རེ་མི་ཚེ་ཁོ་སྔོན་མ་ནས་ཨང་དང་པོ་མཐོ་རིམ་སློབ་གྲྭ་སླེབས་པ་ནས་བོད་ལ་འགྲོ་གི་རེད། བོད་ནང་ལ་ཕལ་ཆེར་ལོ་20་30་ག་ཚོད་བསྡད་མྱོང་། ཡུན་རིང་པོ་ཞིག་བསྡད། ལྷག་པར་དུ་ཧུ་ཅིན་ཐའོ། ཁོ་གུང་ཁྲན་ཏང་དེ་གཞོན་ནུ་ཚོགས་པ་གི་ལས་ཀ་བྱེད་མཁན་ཡིན་པ་དང་། བོད་རང་སྐྱོང་ལྗོངས་ཚོགས་གཙོ་བསྡད་དེ་ཧུ་ཁྲུན་ཧྭ་ཁོ་གཉིས་ལས་ཀ་མཉམ་དུ་རེད། མཉམ་དུ་ཡིན་པ་མ་ཟད་དེ་རྗེས་ནས་ཁོ་གཉིས་རྦད་དེ་འཆམ་པོ་ཞིག་ཡིན་པ་ལྟ་བ་མཐུན་གྱི་ཡོད་པ་དེ་ནི་མང་པོ་ཅིག་བཤད་ཡ་འདུག། དེ་འདྲ་གི་བཤད་ཡ་ལ་གཞི་བཟུང་ནས། ཧུ་ཅིན་ཐའོ་ཁོ་རང་གིས་ཏེང་ཞའོ་ཕིང་གི་ལམ་ལུགས་བྱས་པ་ཡིན་ན། ལོ་གཅིག་རྗེས་སུ་ཞི་ཅིན་ཕིང་གི་ཚབ་སུ་བསྡད་ཟེར་ཡ་དེ་ཁོ་གིས་མཛུབ་བཙུགས་དགོས་ར། དེ་བཞིན་ཁོ་གིས་དེ་ཨ་ཙི་དེ་ཧུ་ཁྲུན་ཧྭ་མཛུབ་བཙུགས་པ་རེད་ཟེར་གི་སྐད་ཆ་དེ་བཤད་གི་འདུག། ད་ལྟའི་ཕལ་ཆེར་མིན་འགྲོ་བསམ་བསམ་གྱི་འདུག། དེ་བཞིན་ད་རེས་རྒྱུན་ལས་25ནས་24ཆགས་བསྡད་ཡ་རྒྱུ་མཚན་ག་རེ་རེད། སྐབས་གོང་མ་25། དེ་བཞིན་ཞི་ཅིན་ཕིང་གི་འཁྲབ་སའི་སྐབས་འཕྲལ་དེ་དུ་རང་ལ་ཡོད་ར། ཚོགས་འདུ་མཐའ་མ་གྲོལ་རིང་ཁ་ཧུ་ཁྲུན་ཧྭ་མིང་དེ་ཕར་གླེང་བ་མིན་འགྲོ། འོན་ཀྱང་དེ་ཅི་སྟེ་ཧུ་ཅིན་ཐའོ་གིས་མ་ཤེས་ཤེས་ཀྱི་ཡོད་མ་རེད་བ། དེ་བཞིན་ཁོ་མིང་ཐོ་དེ་འདྲ་ཅིག་བླུགས་པ་ཡིན་ན། དེ་ཧུ་ཁྲུན་ཧྭ་དེ་ག་རེ་བྱས་ནས་མེད་པ་རེད་ཟེར་ཡ་ཅིག་ཁོ་རང་གི་མི་རེད་བ། མ་ཚད་ཁོ་རང་འདོད་པ་ཡོད་པ་རེད། སྔོན་མ་ནས་ཏེང་ཞའོ་ཕིང་གི་གོ་གནས་སྤྲད་པ་དེ་སྒྲིག་གཞི་བྱས་པ་ཡིན་ན་ཁོ་ལ་དབང་ཚད་ཡོད་རེད། དེ་བཞིན་དེ་དེབ་དམར་པོ་དེ་ཁ་ཕྱེ་མ་ཐུབ་པ་ལྟ་མ་ཐུབ་པ་བྱེད་ཡ་དང་། དེ་ནང་བཞིན་ད་ཞི་ཅིན་ཕིང་དང་དེ་ཚོ་དཔོན་རིགས་ཚང་མ་སྔོན་མ་ནས་ནི་དེ་གྲོང་གསེབ་ནས་ཡང་མཐོ་རིམ་སློབ་གྲྭ་འགྲོ་ཁོ་དངོས་གནས་དྲང་གནས་ཀྱི་རྒྱལ་སྤྱིའི་ཤེས་ཚད་དང་དེ་ཚོ་ཞེ་དྲག་མི་འདུག་བ། ནང་བཞིན་དེ་ཚོ་ཅིག་དེ་བཞིན་དཔེ་ཐག་རིང་པོ་ཁོ་རང་མིག་མ་མཐོང་ས་དེ་ཡིན་མིན་མཐོང་ལ་མ་མཐོང་ལ་གི་ས་ཆ་ནས་མི་དེ་ཚོ་ཕོ་ནས་པར་རྒྱག་ནས་ང་ཆ་ཚོ་མཐོང་རེད་བསམ་བསམ་གྱི་བ། ཞེ་དྲག་དོ་སྣང་མེད་པ། གཡས་གཡོན་དེ་ཚོ་ལ་བྱེད་མ་དགོས་དེ་ནི་ད་མ་འགྲིག་ཟེར་ཡ་འདྲ་བྱེད་བ། ཤོར་སོང་བ་འདྲ་བོ། ག་རེ་རེད་ཟེར་ན། དེ་དུ་གསར་འགོད་པ་དེ་ཚོ་ཚུར་ལོག་ནང་ལ་ཡང་འཛུལ་ཚར་ཚར་རེད་འདུག། དེ་བཞིན་ཞི་ཅིན་ཕིང་ཐག་བཅད་དུས་སྐར་མ་5ཙམ་སྔོན་ལ་བུ་གསར་འགོད་པ་གི་བསྡད་ས་ལ་མི་ཡོད་མ་རེད་བ། དེ་ནས་ཁོ་རང་སྲང་ལམ་གཞན་པ་ཁོ་ནས། དེ་ནས་ད་དེ་ཚོ་ཡོང་གི་མ་རེད། རྙོག་དྲ་ལོང་གི་དེ་ཚོ་ཧུ་ཅིན་ཐའོ་མ་སྤེལ་བ་རྩིས་རྒྱག་པ་ཡིན། རྩིས་རྒྱག་དུས་གསར་འགོད་པ་ཕོ་ལ་སླེབས་ཚར་བ་དེ་ཁོ་དོ་སྣང་མ་བྱས། ག་རེ་རེད་ཟེར་ན་ཁོ་རང་ཁོ་གཅིག་བྱས་ན་ཁོ་པར་ཆས་པར་རྒྱག་ཡ་དང་དེ་ཚོ་འདྲ་མི་འདྲ་དང་ཀམ་པུ་ཊར་དེ་ཚོ་ཡག་པོ་ཤེས་གི་མ་རེད། ཐག་རིང་པོ་འཐེན་ཡ་དེ་ཚོ་ཐུག་ལ་རྦད་ཤེས་གི་མ་རེད་ཟེར་ན་དོ་སྣང་མེད་པ། སོ་སོ་སྲང་ལམ་ཨང་དང་པོ་ཁོ་མ་ཐུབ་པ་བྱས་བ། དེ་འདྲ་གི་རྐྱེན་གཅིག་གཡས་གཡོན་དེ་ཚོ་ལ་འཛེམ་མ་དགོས་ཡིན་དུས་མ་བུད་ཟེར་ཡ་བྱས་བ། དེ་འདྲ་བྱས་ནས་ལྷོད་ཡངས་ཤོར་བ། གཅིག་ཧུ་ཁྲུན་ཧྭ་དེ་གོ་གནས་མར་ལེན་དེ་ཧུ་ཅིན་ཐའོ་རྙོག་དྲ་བཤད་གི་རེད་བསམ་དེ་མར་སྤེལ་ཡ་བྱས། འོན་ཀྱང་དེ་བྱེད་དུས་གསར་འགོད་པ་ནང་ལ་འཛུལ་ཚར་བ་དང་དེ་བྱུང་བ་རེད། སྐར་མ་གཉིས་གསུམ་གྱི་སྔོན་ལ་བྱས་ན་གསར་འགོད་པ་ཚོ་པར་ཐེབས་ཡོད་མ་རེད་བ། དེ་ཡང་དེ་བར་ལ་ལྷོད་ཡངས་ཤོར་དེ་འདྲ་བྱས་ནས་དེ་ནི་ཁོ་ཚོ་ངོ་ཚ་ཁ་སྐྱེངས་དེ་འདྲ་ཆགས་པ་ཡིན་པ་ཅིག་ངོས་འཛིན་བྱས་འདུག། ངས་དེ་འདྲ་བོ་འདུག་བསམ། ག་རེ་རེད་ཟེར་ན་ཧུ་ཅིན་ཐའོ་དེ་དེབ་དམར་པོ་དེ་ཨུ་ཚུགས་རྒྱག་ལྟ་ཡ་དང་དེ་ནང་ལ་མིང་ཐོ་དེ་རེད་ན་མཐའ་མ། དེ་ནང་དེ་ཧུ་ཁྲུན་ཧྭ་མེད་པ་ཡིན་ན་ཁོ་རྙོག་དྲ་བཤད་རེད་བསམ་ནས་བ། དེ་ལྟ་མ་བྱས་བ་དེ་བཀག་ཡ་དང་ཁོ་མ་ཁྲིད་ཡ་དེ་དང་རྒྱུ་མཚན་མེད་འགྲོ། དེ་མིན་སྔོན་མ་གི་འཆར་གཞི་ནང་ལ་དེ་མེད་པ་དེ་ཧ་ཅང་གསལ་བོ་རེད། རྒྱ་ནག་དམར་ཤོག་ཚོགས་པ་ལས་ཀ་བྱེད་སྟངས་ཐོག་ལ་ཡོད་མ་རེད། དེ་ད་ང་ཚོ་ཆ་བཞག་བསྡད་པ་རེད། དེ་ཐག་ཉེ་ཤོས་མིན་འགྲོ་བསམ་གི་འདུག།